བཀྲ་ཤིས་བདེ་ལེགས། ད་ད་ལྟ་གི་VS Code འདིའི་ནང་ལོགས་ལ་ད་ཡིག་ཆ་གཉིས་ཁོ་བསྡུར་ཡག་གི་དཔེ་བསྡུར་བྱེད་ཡག་གི་ཁྱད་ཆོས་དེ་ཅིག་ཡོད་རེད། དེའི་སྐོར་ལ་ཞུ་ཡ་ཡིན། ད་དང་པོ་དེ་ལ་ཨ་ནི་ཁོ་གི་ཡིག་ཆ་གྲ་སྒྲིག་བྱེད་དགོས་ར། ཡིག་ཆ་གྲ་སྒྲིག་བྱེད་ཡ་ལ་དང་པོ་ཡིག་སྣོད་ཅིག་བཟོས། དེ་ནས་འདི་ལ་མིང་ཅིག་བྲིས། དཔེ་བསྡུར་ཡིག་ཆ་ལབ་ནས་བྲིས་བཞག་ཤིག་རོ། དཔེ་བསྡུར་ཡིག་ཆ་ལབ་ནས་བྲིས། ད་འདི་གི་ནང་ལོགས་ལ་ང་བཀའ་འགྱུར་གྱི་པོད་དང་པོ་ཅིག་དང་དེ་མ་འདྲ་བ་གཉིས་ཡོད་རོ། འོ་དེ་རེ་རེ་བྱས་ནས་ནང་ལོགས་ལ་བཞག་འོ་འདུག་སེ་བྱས་ནི་འདུག་སེ་ཁ་ཕྱེ་ད། ཁོ་འདི་གི་ནང་ལོགས་ལ་དེ། ཡིག་སྣོད་འདི་གི་ནང་ལོགས་ལ་ཡིག་ཆ་གཉིས་ཀ་དང་། འོ་འདུག་སེ་བྱས་བྱས་ནས་ནི་ཡིག་སྣོད་དེ་དཔེ་བསྡུར་བྱེད་ཡག་གི་ཡིག་སྣོད་དེ་འདུག་སེ་གྲ་སྒྲིག་བྱེད་སྟངས་དེ་འདུག་སེ་རེད། ཐུགས་རྗེ་ཆེ།